ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་རང་ཧ་ལ་བི་ཛི་ནེ་སི་ཆུང་ཆུང་བྱས་ཡོད། དེའི་སྔོན་དུ་ངས་རྡོ་རྗེ་དབང་འཛོམས་ལོག་ནང་ལ་ཡ་ལ་ཡོད་རེད། ཨ་ནི་ད་ལྟ་བར་དུ་དེ་བི་ཛི་ནེ་སི་དེ་ད་ལྟ་བར་དུ་ངས་སུ་གང་ཅིག་ལ་ཤེར་བྱས་ཡོད་མ་རེད། ཨ་ནི་ད་དེ་རིང་ཕའི་ནལ་ལི་ད་བི་ཛི་ནེ་སི་དེ་འགོ་བཙུགས་ཡ་ར། ཁ་ཅིག་ན་ད་ལོ་གསར་པའི་སྐྱེས་མཚམས་ལ་འཁྱེར་རོགས་རེད། ཨ་ནི་དེ་བཞིན་ནི་ད་དེ་བི་ཛི་ནེ་སི་དེ་དེ་རིང་ང་རང་འགོ་བཙུགས་ཡ་ཡིན། ཨ་ནི་ཁྱེད་རྣམ་པ་ལ་དེ་བི་ཛི་ནེ་སི་དེ་ཡག་པོ་བྱས་ལ་རེ་བ་ཡོད། ཨ་ནི་ངས་ད་ལྟ་ད་འགོ་བཙུགས་ར། དེ་བཞིན་ནི་ཨ་ནི་ངས་ཁྱེད་རྣམ་པ་དེ་གི་དེ་གི་བྱེད་དགོས། ད་ང་ཕའི་ནལ་ལི་ད་ལྟ་ང་རང་བི་ཛི་ནེ་སི་དེ་འགོ་བཙུགས་ཡ་ཡིན། ཨ་ནི་ཁྱེད་རྣམ་པ་བལྟས་འོང་ར། ཨ་ནི་ང་མཉམ་དུ་རོགས་པ་ང་རང་ཚོ་རོགས་པ་ཚེ་རིང་ཚོ་ཡོད་རེད། ཟླ་བ་སྒྲོལ་མ། ཨ་ནི་ད་དེ་ནང་ང་ཚོ་དེ་ནང་ལ་འགོ་བཙུགས་ས་ཡོད་ལས་ཀ་བྱས་ཏེ། འདི་ར། ང་ཚོ་ཨ་མདོ་བ་ལ་ལྟ་ཡ། ཨ་མདོ་བ་ལ་ལྟ་དེ་ག་ས་ཡང་ཨ་འདྲ་རེད། ཁོ་ན་འཇིག་རེད། ཅི་ནས་ལུག་རེད། ཨ་ནི་བ་བེ་ཀིང་པོ་ཌར་བླུག་ཡ་ར། རེད། ཨ་མདོ་བ་ལ་ཞིམ་པོ་མངར་མོ་ཅིག་བཟོ་ཡ། མངར་མོ་མངར་མོ་ཨ་ནི་རེད། མངར་མོ་རེད། དེ་ད་ག་རེ་བྱེད་ཡ་རེད། ཁ་ཟས་བཟོ་ཡ་རེད། ཁ་ཟས་ཁྱོད་བཙོང་ཡ་ར། ར་ད་བི་ཛི་ནེ་སི་ནིའུ་བི་ཛི་ནེ་སི་ཆུང་ཆུང་ཞིག་ཨ་ལས་ཁྱོད་ཁ་ཚ་གཅིག་ལས་ཡ། ཁ་ཟས་ལ་ས་སི་ཀི་རེཊ་རེད་ལ་ས། གསང་བ་རེད་ལ་ས། ཁྱོད་ཁ་ཚ། ཚོང་དེ་གཞན་པ་ཅིག་ཁྱོད་ལ་ཡིན་པ་ག་རེ་ལ་སྟ། ཚོང་ནང་ནས་མ་རེད། ངས་ཚོང་སུ་བ་ཅིག་ལ་མ་ས་ད་ལྟ། ད་ལྟ་ཁྱོད་ཀྱི་བི་ཛི་ནེ་སི་དེ་ཁ་ཚ་གཅིག་ལ་ཡིན་པ་གཅིག་བཟོ་ཡ་ཡིན་ལ། དང་པོ་དང་པོ་དེ། དང་པོ་ད་ང་འདི་ལ་ས། ཆུ་ར། ཆུ་ར་བཟོ་ཡ་ཡིན་ལ་ས། ད་ཆུ་ར། ཨ་ལས་ད་དེ་འགྱུར་བ་ཐེབས་ཚར་རེད། ཆུ་ར་དེ་ཟེར་ཡང་དཀའ་ལས་ཁག་པོ་འདུག་ཡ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 ། ཨོ་ད་འདི་ལྟ་འོ་ར་དང་པོ། དེ་ང་ཡང་ཁྱོད་ཁ་ཟས་བཙོང་ཡ་ཡིན། ང་རྐང་པ་ག་ནས་མ་འཐེན་མ་རེད། ག་ད་དེ་ན་ང་དེ་ཚོད་ལྟ་བྱེད་ཟེར། ཐོག་མ་དང་པོ། ཚོད་ད་ལྟ་དེ། དང་པོ་ཚོད་ལྟ་ར། ཚོད་ལྟ་ར། ཨ་ཏྲ་ཛི་ཏང་ཧ་གོ་ས་ཡང་། ཨ་ཏྲ་ཛི་ཏང་བ་ད་ལྟ་ད། ངས་ཁ་ཤས་སུ་ཧ་གོ་ས། དང་པོ་ངས་ཅི་ནི་འཐག་སོ། ཅི་ནི་འཐག་སོ། ཅི་ནི་བླུགས་སོ། སྣུམ་བླུགས་སོ། ཨ་ནི་བེ་ཀིང་པོ་ཌར་བླུགས་སོ། བེ་ཀིང་། བེ་ཀིང་པོ་ཌར་མིག་སི་བྱས་སོ། མིག་སི་བྱས་ཚར་དུས་ག་ས་ནི་ངས་ག་རེ་བླུགས། སྣུམ་བླུགས་སོ། སྣུམ། ཨ་ནི་སྣུམ་པུ་ར་མིག་སི་བྱས་སོ། ད་མིག་སི་བྱས་ཚར་དུས་ནི་ཆུ་དྲོད་འཇམ། ཆུ་དྲོད་འཇམ། ཆུ་དྲོད་འཇམ་གྱི་ང་གི་བརྫིས་ཚར་སོ་ད་དེ། ད་ཀུན་མཁྱེན་གྱི། ཨ་ནི་ཆུ་ར་བླུགས། ཨ་ནི་ཆུ་ར་བླུགས་ཡ། ཆུ་ར་ག་རེ། བི་ཛི་ནེ་སི་ཌ་བལ་ད་དེ་ཀུན་མཁྱེན་གྱི་བི་ཛི་ནེ་སི་རེད་ལས་ན་ད་ཨ་ཏྲ་སྤུས་དག་ཆགས་སོང་ལས་དེ། དེ་ཆུ་ཁོ་རེ་བླུགས་དགོས། དེ་ཆུ་ཁོ་རེ་བླུགས། བ་རི་ཡ་བ་རི་ཡ། ད་རྗེས་མ་བཀྲ་ཤིས་ཡོད། རྗེས་མ་ཨ་ཏྲ་ཛི་ན་དེ་ཚེ་རིང་ཟ་ཤོག་ལ་ལབ་དགོས་ལ་ཚང་མ་ལ། དེ་ང་རང་ད་ལྟ་གསར་པ་ཡིན། ཚང་མ་ཁོ་ཟ་ཤོག་ལ་ཁ་ཟས་ཟ་ན་ལབ་དགོས་ལ། རྗེས་མ་ཚང་མ་ཁ་ཟས་བཙོང་དེ། ཁོ་དེ་མར་ཀེ་ཊིང་རྐུ་མ་ཞུ་ཡ་ཞིག་མི་ཤེས་པ་ཡིན། ང་མར་ཀེ་ཊིང་ཅིག་རྐུ་མ་རྐུ་ས་ས། ད་ཚང་མ་བི་ཛི་ནེ་སི་ད་ང་རང་གི་ཡང་བི་ཛི་ནེ་སི་ཅིག་འགོ་བཙུགས་ལ་ཡང་ག་འདྲས་བྱེད། ད་ལོ་གསར་སླེབས་བི་ཛི་ནེ་སི་ཅིག་ཁ་ཟས་རེད་མ་ཤེས་གཞན་མ་འགོ་བཙུགས་ཡ་མི་འདུག་ལ། གཞན་པ་ད་ལོ་གསར་ལ་ཞེ་དྲག་ཅིག་མི་འདུག་ད་དེང་སང་གནམ་གཤིས་ཡག་པོ་མི་འདུག་གཞན་པ་ཆུ་ར་བཙོང་བ་སོང་ཟེར། ཡང་གནམ་གཤིས་དེ་ཡང་མཚམས་མཚམས་གནམ་གཤིས་ཡག་པོ་སྟོན་གྱི་མི་འདུག་དེ་ལྡོག་པ་འགྲིག་འདུག་མོ་སམ་ནི་ལྡོག་ག་དེ་ཡ། མོ་སམ་ཡག་པོ་མི་འདུག་དངོས་གནས་ཡག་པོ། ཨ་ཆ། གངས་རྒྱག་ས་ད་ས་ནི་ད་རིན་གོང་ལ་གངས་རྒྱག་ས་རེད་ད་ཅིང་ཅི། རིན་གོང་ལ་ད་གངས་རྒྱག་འདུག་ཏིས། དོ། བི་ལིང་ལ་གངས་རྒྱག་འདུག་ད། ཡག་པོ་མཐོང་མི་འདུག་སྨུག་པ་འཐིབས་ཏེ། ང་འདི་རེད་ད་ཨ་ཏྲ་ཛི་ཐང་ཡོད། ད་འདི་ཨ་ཏྲ་དེ་དེ་བསྙལ་ནས་བཞག་དགོས་ར་ཡ། ཨ་ཏྲ་བསྙལ་དགོས་ར། ཆུ་ཚོད་ག་ཚོད་བསྙལ་བ་གཉིས་གསུམ། གསུམ་གཉིས། གསུམ་ཨ་ནི་འོ། ཡ་ཡིན་ད་ཨ་ཏྲ་ཆུ་གསུམ་བསྙལ་བ་ལ་སི་ར་ཨ་ནི་འདི་རྗེས་ང་ཡིན་ཁ་ལག་ཅིག་ཟ་འགྲོ་ཡ་ཡིན། འདི་སྟེང་འོ་ལ་ཁ་ལག་ཟ་ས་ས་ཆ་ཡག་པོ་ཡོད་ལ་འདི་ད་ལྟ་ལས་མ་ད། དེ་ནི་ཡར་འགྲོ་བར་ཚེ་རིང་ཁོ་རང་ངོ་ཤེས་མ་རེད། དེ་ནི་ཧ་གོ་རེད་ལེ། ལ་སོ་ནི་ཏིང་ངེ་ཏིང་ངེ་བྱེད་དགོ། ནས་ད་བི་ཌིའོ་ནམ་རྒྱུན་ཞེ་དྲག་སྟོན་གོ་མ་རེད། ད་དེ་རིང་ཕར་སི་ཊི་ཊའིམ་ངས་མཐོང་གི་རེད་ད། ཚེ་རིང་ང་ཅི་ཁ་ཞིག་ཡོད་ད་ཞིག་ཡ་ཡ་ལ་སོ། ཨོ་ད་ང་ཚོ་ད་ནང་ཕའི་ནལ་ལི་ཨ་ཏྲ་ཛི་ཚང་མ་བྱས་ཚར་ཡིན། ད་ཨ་ཏྲ་བསྙལ་ནས་བཞག་ཡོད། ད་ང་ཚོ་ཁ་ལག་ཟ་འདུག་དེ་ཨ་མ་ཚེ་རིང་བ་ཞིག་ཆ་དར་ནག་པོ་དེ་ཁྱི་འདུག་དེ་ཡང་ང་རང་ཆ་དར་སེར་པོ་རྫོང་སར་སྤྲད་སོང་དེ་ཁྱི། ད་ཁ་ལག་ཟ་ས་ག་ཡོད་མེད་ས་ཆ་སྟོན་དགོས་ར། ཚེ་རིང་སྦྱིན་བདག་ལ་འགྲོ་དེ། དེ་ཟ་ཁང་སྦྱིན་བདག་ ཟ་ག་ཟ་ག་ཅིག་ད། བསམ་བློ་བཏང་ནས་ཟ་ག་ཅིག་ད། ཡག་པོ་ཞིག་བྱས། སུ། མོ་མོ་གཉིས། ཅིན་ཇར་རོ་གཅིག་ཅིན་ཇར་རོ་གཅིག་གཅུང་མོ་གཉིས་ལ། ཡེས། གཅུང་མོ་ནི་འདྲེས་ནི་དེ་ཁྱད་པར་མི་འདུག་ག་རེ། གཅུང་མོ་ག་ཚོད། ཟ་ཁང་ཤེབ་ཤེབ། ཀུན་དགའ་ལགས་ཀྱི་ཅེ་ནལ་ལ་སབ་སི་ཀ་རབ་མང་བྱེད་རོགས་གྱིས། ཚང་མ་ལོ་ལ། ལགས་སོ། ཨ་ནི་ཚེ་རིང་ཁོ་རང་ཨ་ཅག་ཟ་ཁང་རེད། གང་མང་མང་སླེབས་རོགས་གྱིས། ཚེ་རིང་དང་ཨ་ཅག་ཁོ་གཉིས་ཟ་ཁང་རེད། ལགས་ཚེ་རིང་། ལགས་སོ། སི་པའི་ཊི་རེད། སི་པའི་ཊི། ཨི་སི་པའི་ཊི། ཨི་སི་པའི་ཊི། ཚད་གཞི་ཏག་ཏག་རེད་ལ། གོ་ལ་སི་གོ་ལ་སི་དེ་ཚོ་ཏག་ཏག་ཉོས་ཤིག་ཚད་གཞི་བརྒྱབ་ནས། སི་པ་རའི་ཊི་བོ་ཊལ་གཅིག་ཡོད། གོ་ལ་སི་ཕོར་པ་གང་ཏག་ཏག་ལས་ཡོད་ད། དེ། ཨ་མ་མ། ཏག་ཏག་རེད་བ། ཁ་དྲོ་ལས། ཁ་དྲོ། ཨོ་ད་དེ་རིང་ང་གཉིས་པར་ཊི་བཏང་ཡ་རེད། ང་གཉིས་པར་ཊི་བཏང་ཡ་རེད་དེ་རིང་། ད་ཁོ་གཉིས་དེ་རིང་ཡོད། ཁོ་གཉིས་ད་མ་འགྲོ་ཡ་འགྲོ་ར། ག་འགྲོ་རེད། རྡ་རམ་ས་ལ། རྡ་རམ་ས་ལ་ཆུ་སྲང་གི་ཅིག་གཙང་མ་ཅིག་ཡར་འགྲོ་རེད། རྡོ་རྗེ་ཅིག་རྡོ་རྗེ་གི་ཅིག་ཁ་ཟས་ཡིན་ས་རེད། ཁ་ཟས། འདི་བྱས་ནས་བི་ཌིའོ་ཐུང་ངུ་ཁོ་རང་ཚོ་ལོག་ན་ཡ། ད་ང་རང་ཚོ་བརྙན་ཐུང་འདི་དེ་རིང་ད་ག་རེ་བྱེད་འདོད་རེད་ལབ་ན་རྗེས་ནས་ཧ་གོ་ཡ་འདི་རེད། ད་ལྟ་གསར་པ་རེད། ད་ལྟ་གསར་པ་རེད། བི་ཛི་ནེ་སི་གསར་པ་རེད། བི་ཛི་ནེ་སི་གསར་པ། བི་ཛི་ནེ་སི་གསར་པ་རེད་ད། ནའི་བི་ཛི་ནེ་སི་ཧེ། ལགས་སོ། ཨ་ནི་ཁ་ལག་ལེན་གར་ཏིང་ཏིང་ཆོ་ཁ་ལག་ག་འདྲ་ཡོད་མི་ཡོད། ཨོམ་ཟེ་ལ་ཨོམ་ཟེ་ལ་ཧ། ལགས་སོ། ད་ང་ཚོ་དེ་ཕའི་ནལ་ལི་ན་ཁ་ལག་ལེན་ཚར། ཁ་ལག་འགྲེལ་བཤད་ཀྱི་ད་ཁ་ལག་ག་རེ་ཚེ་རིང་། རེད་རེད་རེད། ཅི་རོ་བྱེད་ལ་སོ་ར་ནི་ཆུ་སྲང་གི་རྩམ་པ་ཅིག་ཡར་འགྲོ་སོང་། ནི་ངེད་གཉིས་འདི་ལ་ཞོར་ལ་ནི་ནང་ལ་ཁ་ལག་བཟོ་ཐུབ་མ་སོང་ར། ངེད་གཉིས་འདི་ལ་ཁ་ལག་ཅིག་ཟ་ཁ་ལས་ད། ཁ་ལག་ག་རེ་ང་རེད་ཟེར་ན་མོག་མོག་ཅིན་ཇར་རོ། ཅིན་ཇར་རོ་རེད། འབྲས་རེད། ནི་སུབ་དང་ན་ཁྱེར་རེད། ཨོ་རེད། རེད། གནམ་གཤིས་དཔེ་གྲང་མོ་འདུག་ར། དང་པོར་གངས་རྒྱབ་འགྲོ། གངས་རྒྱབ་འགྲོ་ཟེར་ནི་རེད། གངས་རྒྱབ་འགྲོ། གངས་མ་ཟེར་སླེབས་ན་ད་སྐྱིད་པོ་ཡོད་ས་རེད། ཇ་མ་འགྲོ་རེད། གངས་མ། གངས་ལ་ཏིང་ན་ར་སྐྱིད་པོ་ཡོད་ར། ཡ་ཡ་ད་ཁ་ལག་ད་ག་ལ་དེ་ད་དེ་རིང་ཁ་ལག་དེ་རིང་ད་ངས་ནི་འདི་ལ་ཁ་ལག་ཞིག་ཟ་བ་རེད། ཁ་ལག་ཚ་བོ་ཅིག་ཟ་ཡ་མ་འགྲོ་ར། ཁོ་རྡོ་རྗེ་དང་ཆུ་སྲང་ཡོད་མ་ར་ཡ། ཁོ་གཉིས་ད་རྩམ་པ་རྒྱག་འགྲོ་ཟེར་ར། ནི་ང་ཡིན་དེ་དེ་རིང་ཁ་ལག་མཉམ་དུ་ཟེར་ད་ང་པས་ནང་ལ་ཁ་ལག་མི་གཅིག་པོ་ཡང་ཞེ་དྲག་བཟོ་མཁན་བྱུང་མི་འདུག་མཚམས་མཚམས་ཡང་སོ་སོ་ངོ་ཤེས་པ་ཟ་ཁང་ནང་ནས་སྐྱིད་པོ་དང་། ཁ་ལག་ཟ་འདོད་མེད་ཞིག་འདུག་ར། རེད། ཡ་ཡ་ད་ཁ་ལག་ཟ་ནི་དེ་ཞིག་མ་བྲོས་རེད། ནི་ཁ་ལག་ཨང་ཟ་ཡ་ཞིམ་པོ་ཡོད་རེད་ད། འདི། ཨ་ད་ཨ་ད། དེ་མ་ད་རེད་ད་རང་རེད་ད། ཨ་ནི་ད་ཁ་ལག་ཞིམ་པོ་ཡོད་རེད་ད། གང་མང་མང་ཕེབས་རོགས་བྱེད་ར། དེ་ཟ་ཁང་དེ་ཡག་པོ་རེད། སྐལ་བཟང་ཟ་ཁང་མ་རེད། སྐལ་བཟང་ཟ་ཁང་། སྐལ་བཟང་ཟ་ཁང་རེད། སྐལ་བཟང་ཟ་ཁང་མང་ཆེ་ད་ཧ་གོ་ཡོད་ད། ག་འདི་ཅོག་འགྲམ་དང་ན། ཨོ་ད་ང་ཚོ་ད་ལྟ་ཕའི་ནལ་ལི་ཁ་ཟས་ཧ་ལམ་སྐྲ་སེ་ཡིན་པ་ད། ང་ཚོ་ཕ་ཡུལ་བ་ཞིག་ཁ་ཟས་བྱས་པ་དེའི་ཁ་ཟས། འོ་འདི་བཟོས་ཟེར་ཡིན། ད་འོ་འདི་བཙོང་ཡ་ད་ལ་ཇི་ནས་ཁྱེད་རྣམ་པ་ལྟ་ད་ལ་ཁ་ཟས་ད་ལྟ་ང་ཚོ་འོ་འདི་ད་བཟོས་ཟེར་ཡིན། གཞན་པ་ཅིག་ཡོད་རེད། འོ་འདི་ད་བཙོང་ཡ་མ་རེད། འོ་འདི་ནམ་རྒྱུན་ང་ཚོ་ནམ་རྒྱུན་འདི་ལོ་གསར་ལ་ཟ་ཡ་འགྲོ་ཞིག་རེད་བ། འདི་ཚོ་ད་ད་ལྟ་ནང་ཆེད་དུ་བཟོ་གི་རེད། ཨ་ནི་དེ་གས་ཅིག་ཁ་ཟས་ཅིག་ཡོད་རེད། ད་ནམ་རྒྱུན་མང་ཆེ་ད་ཧ་གོ་གི་རེད། ནང་ལ་བཟོས་བསྡད་ཡོད་རེད། ང་རང་འགྲོ་ཡིན་ན་ད་དེ་རིང་འདི་ཕར་སི་ཊི་ཊའིམ་བཟོས་ཡོད་ར། ག་འདྲ་བྱས་མིན་ད་ཧ་མ་སོང་། ད་འདི་བཙོང་ཡ་ད་ཡ་ཁྱེད་རྣམ་པ་ད་ད་ར། ཁ་ཟས་འདི་དེ་འདྲའི་ཡོད་ར། ཨ་ནི་རེད། ཁམས་སྡེ་དགེ་ར། སྡེ་དགེ་ཁ་ཟས། བཟོ་སྟངས་འདི་འགྲོ་བཞིན་ཏེ། ད་ལྟ་ཁ་ཤས་ཤིག་བཟོས་རེད། ད་ད་དུང་ཡང་མང་པོ་བཟོས་ཡ་རེད། ད་ད་ལྟ་འདི་ག་འདྲས་ཆགས་འདུག་ལྟ་ཡ་ཚོད་ལྟ་འགྲོ་བྱེད་ར། ད་ད་དུང་རྒྱག་པོ་བཟོས་ཡ་རེད་ད། འདི་ཨ་ཏྲ་ཞིག་བཙོང་། ཨ་འདི་ད་གཞན་པ་འདི་ལ་ནམ་རྒྱུན་ད་ག་སོང་ན་ཚོ་ནང་ལ་ཟ་ཡ་རེད། འདི་བཙོང་ཡ་མ་རེད། འདི་ནང་ལ་ཟ་ཡ་རེད། འདི་ད་ད་འདི་བཟོས་བཞིན་པ་རེད། འདི། ཤེས་པ་མེད་པ་ལས་ཀ་འཇོག་ ཡག་པ་རེད་ལས་དེ་རིང་ང་ཞིག་ཤེབ་དེ། ཁོང་ད་ཡིན་ཤག་ར་ཁོང་ད་ཡང་ཁབ་རྩེ་བཙོང་ཉེ་ར་རྒན་ར་རྒན་ལགས་ར་ཁབ་རྩེ་ར་ཅིག་ཕ་དུས་ད་ང་དེ་དེ་རིང་ཁོ་ཚ་ཁབ་རྩེ་ག་འདྲས་བཟོས་འདུག་འོན་ཏེ་སྦྱང་ག་ལས་ཡིན་པ། མཉམ་དུ་ང་རང་ད་ཅི་ཁབ་རྩེ་འདི་བཟོས་ས་ཡོད་ར། ད་འདི་ནམ་རྒྱུན་ཁོ་རང་ཚོ་ཁབ་རྩེ་བཟོས་དེ་ར་ཆ་ཆེ་མ་ཁོ་རང་ཚོ་བཙོང་གོ་ར་ད་མང་ཆེ་ད་ཧ་གོ་ར། འོན་ཏེ་རེད། འོ་འདི་ད་ཁོ་ལ་རོགས་པ་བྱེད་རོགས་ཞིག་ལ་ཡིན་པ། ཨ་ནི་ད་ང་ད་ཡག་པོ་བཟོས་ཤིང་མ་ད་ལྟ་གསར་བ་ལ་ཤི་ནས་ར། འདི་ལ་འདི་ཁོ་ནང་ལ་བཟོ་དགོས་བསམ་ས། ཡིན་ན་ཡང་ཁོ་ཚོ་ནང་ལ་ཆུང་དྲགས་ནས། ཆུང་དྲགས་ར། ཁོ་ལག་ཆ་བཟོ་གྲྭ་ཁོ་རང་བཟོ་གྲྭ་ཡོད་མ་ར། ང་ཚོ་བཟོ་གྲྭ་ཁོ་རང་མི་འདུག་ཁོ། ང་ཚོ་བཟོ་གྲྭ་སྒོ་ཕྱེ་རྒྱུ་ར། ད་དེ་རིང་དེ། སྒོ་ཕྱེ་རྒྱུ་ཡིན་ནས། ངའི་བཟོ་གྲྭ་འདིར་དེ་ས་བྲེན། ཁོ་ཚོ་ད་ཟླ་བ་སྒྲོལ་མ་ཁ་སང་ཕ་ཆོས་འདིར་ད་ཡིན་དེ་ཉལ་ཅིག་ཁ་སང་མར་ད་ཡིན། ཉལ་ཅིག་ཁ་སང་འདིར་དེ་ད་ས་བ་ལིར་ལོ་སར། འདི་ལ་མིང་ཅིག་བཏགས་ཡ་ད་ཁབ་རྩེ་མིང་། སྐད་གྲགས་ཆེན་པོ་ཅིག་བཏགས་འོ་ར་ཡ། ད་འདི་ལོ་སར་ཁབ་རྩེ་བཙོང་ཡ་ད་མགྱོགས་པོ་མགྱོགས་པོ་ཨོ་ཌར་སྤྲད་པ་ཞིག་བཟོ་འགྲོ་ར་ད། འདི་སྔོན་དེ་མང་ཆེ་ད་ཚོང་ཚར་ད། ད་འདི་མ་ཞིག་ལྷག་ཡ་མ་རེད། རྐང་ཁ་ཤས་ཤིག་མ་ཞིག་ལྷག་མི་འདུག་ར་ཚེ་རིང་། ཁྱོད་ཁ་ཚོན་ལ་མི་ཚང་མ་ལ་ཁྱབ་བསྒྲགས་བྱེད་དགོས་ར་ཡ། ངས་ཁྱབ་བསྒྲགས་བྱེད་ཡོང་བ་ད་ང་ཡ་ཁབ་ཏུ་བཙོང་ར། ཁབ་ཏུ་བཙོང་ས་ཡིན་ད་བཙོང་ཡིན། ཨོ་འདི་ཚང་མ་ལ་བཙོང་ཡ་བཞག་བཞག་ད། ད་ང་ལཱསི་པིས་འདི་མ་ཞིག་ལྷག་ཡོང་མ་ད་དེ་རིང་བཟོས་ར་ད། ད་འདི་མ་ཞིག་ཡོང་མ་ད་ད་འདི་ལཱསི་ཊི་རེད་ད། མགོ་ན་མགྱོགས་པོ་ལབ། མགོ་ན་མགྱོགས་པོ་ལབ་མ་ཞིག་ཨོ་ཌར་སྤྲད་མ་ཞིག་ལོ་སར་ལ། གཞན་པ་ལོ་སར་ལ་བཟོ་འགྲོ་ར་ད། ད་ནམ་རྒྱུན་བང་གོ་ཨམ་ཆི་དེ་ཚོ་ད་བཟོ་བར་མང་ཞིག་ད་འདི་ཡང་ཚོང་བི་ཛི་ནེ་སི་གསར་བ་རེད་ད། ཕ་ཡུལ་བདེ་སྐྱིད། ཕ་ཡུལ་ཁབ་རྩེ་ལབ་མ་རེད། བདེ་སྐྱིད་ཁབ་རྩེ། གྲོ་ཆུ། ཕ་ཡུལ་གྲོ་ཆུ་གྲོ་ཆུ། གྲོ་ཆུ་རེད་གྲོ་ཆུ། གྲོ་ཆུ་ཁབ་རྩེ་རེད་ལ་སྟེ། ད་ག་ལ་རེད་ད་ཁབ་རྩེ། ཨ་ནི་ད་ནིའུ་བི་ཛི་ནེ་སི་ད་ག་ལ་རེད། ནི་གཞན་པ་དེ་ནམ་རྒྱུན་ཟེར་ད། ད་དེ་ལ་ཞུ་ལ་སོ། ཡ་ཡ་ཨ་ནི་ཏིང་ཏིང་བྱེད་གོ་ཚང་མ་ལ། ཨོ་དེ་ད་ང་ཚོ་ཁབ་རྩེ་ད་ཀི་ལོ་རྒྱག་དུས་ཡ། ཨ་ནི་ད་ལོ་སར་ལ་བཙོང་ཡ་རེད་ལས་དེ་ཁབ་རྩེ་དེ། དེ་གའི་གྲོ་ཆུ་གྲོ་ཆུ་ལས་ང་ཚོ་མིང་ཡག་པོ་ཧ་གོ་མི་ལ། ཨ་ནི་ད་དེ་བཙོང་ཡ་རེད་ལས། First time new business. དེ་ད་ཕའི་ནལ་ལི་ཁབ་རྩེ་བཀྲ་ས་རེད། དེ་གའི་གྲོ་ཆུ། ད་དེ་བཙོང་ཡ་ད། ད་ལྟ་ང་ཚོ་བཙོང་ཡ་ཡིན་པ། ཨོ་ད་ལྟ་ང་ཚོ་ཚེ་རིང་ང་ཚོ་ད་ཅི་ཁབ་རྩེ་བཀྲ་ཚང་མ་བྱས་ནས་ཡ་ཇ་འཐུང་ག་འགྲོ་ཡིན་པ། ནམ་རྒྱུན་ང་ཚོ་ཀོ་ལམ་ཀེ་ཧྥེ་ལབ་ཡ་ཅིག་ཡོད། འདི་ལ་ཇ་འཐུང་མཛུབ་མོ་རྩེ་དེ་ཟེར་ནས་ད་ལྟ་ང་ནང་ལ་མ་སླེབས་ས་ཟིན། དེ་རིང་ཚེ་རིང་ཁོ་རང་ཡང་རོགས་པ་བྱེད་ས་ཡོད། དེ་ནས་ཡིན་ན་ང་ཚོ་ཡང་ལི་ལི་ཕོ་གསར་ཅིག་ཡོད་རེད། ཁོ་པའི་རོགས་པ་བྱེད་ས་འོ་གཉིས་ལ་ཐུགས་རྗེ་གནང་ལབ་ཡ་ཡིན། ནི་གོང་དུ་ང་སྐད་ཆ་ཁ་ཤས་བཤད་དོ། ནི་ཁབ་རྩེ་བཙོང་ཡ་འདྲ་མི་འདྲ་ལབ་དོ། དེ་ད་རྫུན་མ་ལས་ལས་ཚང་མ་ལ་པྲེང་རེད། ད་ཡང་དངོས་གནས་མ་རེད། ང་ད་ཁབ་རྩེ་ག་བ་བཙོང་གི་རེད། ཁོ་རང་ཚོ་བ་ཅི་བི་ཛི་ནེ་སི་ར་ནི་དེ་རེད། ད་ག་སེ་ཅི་འདི་ན་ལབ་ཡིན་པ་ཁབ་རྩེ་བཙོང་ཡ་འགྲོ། དེ་དངོས་གནས་མ་རེད། ད་ཡང་ཨ་ཅི་ན་ན་ང་རང་ནི་ད་ལྟ་ཁབ་རྩེ་ཧང་སང་དེ་བཟོས་ཤིང་མེད་ཡག་པོ་ཡོད། བཟོས་ཤིང་ན་བས་ནི་ངས་བཙོང་ཡོད་མ་རེད། ཁ་ཅི་ན་ན་ཁོ་རང་ཚོ་ད་ལྟ་བི་ཛི་ནེ་སི་ཊི་བེཊ་རྡོ་རྗེ་ད་ཟླ་བ་རུ་མ་ཁོ་གཉིས་ཀྱི་བི་ཛི་ནེ་སི་རེད། ནི་ང་ཁོ་གཉིས་བི་ཛི་ནེ་སི་ལ་ནི་ཡང་ག་ལ་ང་ད་ལྟ་ད་ག་ཚང་ག་ཡིན་ན་ཆོ་ནི་མི་འདུག་ང་རང་ནམ་རྒྱུན་ནི་ཨ་ནི་བཟོས་འདི་དགའ་བོ་མེད་ར་ནི། བཟོས་ཤིང་མེད། བཟོས་ལ་དཀའ་ལས་དཔེ་འདུག་ང་རང་མཐོང་གི་འདུག་ར། ནམ་རྒྱུན་ཁོ་རང་ཚོ་ཊི་བེཊ་རྡོ་རྗེ་དང་ཟླ་བ་སྒྲོལ་མ་ཁོ་གཉིས་ཁབ་རྩེ་བཟོས་འདུག་ཨ་ནི་དཀའ་ལས་ཞེ་པོ་འདུག་མི་གཉིས་ཡོད་ར་ནི་དཀའ་ལས་ད་དུང་དཀའ་ལས་ཞེ་པོ་འདུག་ཁོ་གཉིས་ཁ་ཉིན་ད་དཀའ་ལས་ཡག་པོ་རྒྱག་ཐུབ་འདུག་ཡོད། དྲང་པོ་བཤད་ན། ཁོ་གཉིས་ལ་སཔོ་ཊི་ཧང་སང་མང་པོ་ཡོད། ཨ་ནི་ད་དུང་ཨ་ནི་ཁོ་གཉིས་ལ་ད་ཧ་ལོ་ད་ལོ་གསར་སླེབས་རོགས་ར་ད་དཔེ་མང་པོ་བཟོས་འདུག་ཁབ་རྩེ་ཡོད། ཨ་ནི་ཁྱེད་རྣམ་པར་ཨོ་ཌར་སྤྲད་མཁན་ཡོད་ན་ཨ་ནི་ཁོ་གཉིས་ལ་ཁ་ཐུག་འབྲེལ་བ་བྱེད་ད་ར། ཨ་ནི་ཁོ་གཉིས་ཁབ་རྩེ་བཟོས་རེད། ད་ལོ་གསར་སླེབས་རོགས་ར། ཨ་ནི་ད་ལོ་གསར་སླེབས་རོགས་རེད། ཁ་ཤས་ཁབ་རྩེ་བཟོ་མ་ཐུབ་མཁན་མང་པོ་ཡོད་རེད་ཡོ། ད་ལྟ་བོད་གཞུང་ལས་ཀ་བྱེད་མཁན་འདྲ་བོ་དང་ཨ་ནི་ཡང་ད་ཁ་ཤས་ཡང་སྤུན་ཀྱག་འདི་སོ་སོ་ནང་མི་སྤུན་ཀྱག་འདི་ལ་སྤྲད་དགོས་ཡ་རྔན་པ་འདྲ་བོ་འདི་སྤྲད་ཡ་ད་འདི་འདྲ་བོ་ཡིན་ན་ཁབ་རྩེ་འདྲ་བོ་ཨོ་ཌར་སྤྲད་མཁན་འདྲ་ན་ནི་ཟླ་བ་སྒྲོལ་མ་དང་ཊི་བེཊ་རྡོ་རྗེ་ཁོ་གཉིས་འབྲེལ་བ་བྱེད་ད་ཨ་ནི་ཁོ་གཉིས་བཟོས་ཡོད་ར། ད་རང་ལ་ཡིན། དེ་རིང་བརྙན་ཐུང་དེ་ཡག་པོ་བྱས་རེ་བ་ཡོད། ང་རང་དེ་རིང་ཁབ་རྩེ་བཟོས་དེ་ག་རེ་བྱེད་འདུག་ན་སོ་སོ་ད་ལོ་གསར་སླེབས་རོགས་ར། ཨ་ནི་དེ་བྱས་ཙང་ང་རང་དེ་རིང་ཁབ་རྩེ་ཉུང་ཉུང་ཅིག་བཟོས་ཡིན། མཉམ་དུ་ཨ་ཅག་ལ་བེ་ཏིས་ཅིག་བསྐུར་དགོས་བསམ་སོང་། ཨ་ནི་འོ་འདི་ལ་ཡོད་ཨ་མཉམ་དུ། ལོ་གསར་ལ་ནི་འདི་གྲ་རྒྱས་པོ་ད་ལྟ་ཡ་མ་རེད། ད་ནི་ད་སོ་སོ་ལྷ་བླ་མ་ལ་ད་དེ་མཆོད་པ་འདྲ་ཕུལ་ནི་སོ་སོ་ནང་མི་མཉམ་དུ་ཊའིམ་སི་པེན་ཌ་འདྲ་བྱེད་འདི་བཞིན་བསྡད་རེད་ད། གཞས་འདྲ་བོ་འཁྲབ་འདི་ད་བྱས་མ་རེད། འདི་ད་ད་ལྟ་བྱས་མ་རེད། ད་ད་ལོ་ང་ཚོ་བོད་ལ་ང་རང་ཚོ་བོད་རིགས་སྤུན་ཟླ་ལ་བ་ར་མང་པོ་ཞིག་འདས་གྲོངས་བྱུང་རེད། འདི་ད་མཉམ་དུ་ གོང་ས་མཆོག་གི་གཅེན་པོ། འདི་བས་འདས་གྲོངས་བྱུང་ར། འདི་ཚང་མའི་ཆེད་དུ་ང་རང་ཚོ་ད་ད་ལོ་རིང་ག་ལོ་གསར་འདི་རིང་ག་ཨ་ནི་གཞས་དང་ཞབས་བྲོ་ལ་སོགས་པ་ད་འཁྲབ་ཡོད་རྒྱུ་མ་རེད་ཡ། འདི་སྔོན་འདི་གསལ་བསྒྲགས་བོད་གཞུང་གིས་འདི་གསལ་བསྒྲགས་བཏང་ས་རེད། ད་ག་རང་གཞི་བཟུང་གིས་ནི་ཚང་མ་ལོ་ད་ག་རང་ལས་ཡོད། ང་རང་མ་འཁྲབ་པ་ནི་ད་ངས་ང་རང་ལས་ཆོག་མཆན་བས་ཡོད་མ་རེད། ནི་བོད་གཞུང་ག་རང་ཁོ་རང་ཚོས་ད་ཡི་གེ་ལ་སོགས་པ་ཚང་མ་བཏང་ས་རེད། ཚང་མ་གསལ་གསལ་ཏིང་ཏིང་ཚང་མ་མཐོང་ས་རེད་བསམ་གྱི་འདུག་ཡ། ང་རང་ངོས་ནས། ཨ་ནི་ད་ག་རང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ད་ལྟ་བར་དུ་ནི་ང་ལ་རྒྱབ་སྐྱོར་སབ་སི་ཀ་རའི་བར་ལབ་ར་ཚང་མ་ལ་ནི་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། འདི་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ད་འདི་མུ་མཐུད་ནས་ནི་རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད་ལབ་ཡོད་རེད་ཡ། ཨ་ནི་ད་ག་རང་ཡིན། ད་དེ་རིང་གི་བརྙན་ཐུང་འདི་ཡག་པོ་བྱས་ལ་རེ་བ་ཡོད། ཚང་མ་ལ་ནེག་སི་ཊི་ཝི་ལོག་ལ་མཇལ་ཡོང་། ཚང་མ་ལ་ལགས་སོ།